བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྐུའི་འཕྲོད་བཞེས་བརྟག་དཔྱད་ལེགས་པར་གྲུབ་སྟེ། སྐུ་ཁམས་སྔར་བཞིན་གསལ་ཐང་ཐོག་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་གནང་གིས། ད་ལྟའི་ཆར་སྔར་རྒྱུན་ལྟར་མཇལ་མང་གིས་མཚོན་པའི་རྒྱུན་ལྡན་གྱི་མཛད་འཆར་ཁག་བསྐྱངས་དང་སྐྱོང་མུས་ཡིན་པ་རེད། དེ་ཡང་དེ་རིང་ཕྱི་ཟླ་10པའི་ཚེས་18ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་མཁན་ཕྱི་ནང་གི་དད་ལྡན་མི་གྲངས་130ལྷག་ཅིག་བྱུང་ཡོད་པའི་ཁོངས་ནས། མཇལ་མང་ཁག་ཅིག་ལ་ཁོང་ཚོ་སྒེར་ལ་ཚོར་བ་ཆེ་ཆུང་དང་། དེ་བཞིན་སྐུ་མདུན་གྱི་སྐུ་ཁམས་ཀྱི་བབ་ཇི་ལྟར་མཇལ་ཡོད་མེད་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་པར། བར་དུ་ཅིག་ལ་སེམས་ཁྲལ་ཞེ་དྲག་བྱུང་ཡོད་རེད། བོད་ཕྱི་ནང་གང་ག་ལོ་ས་ཐུགས་ཁྲལ་གནང་ཡོད་རེད། དེ་སོང་ཙང་ངས་དེ་རིང་ང་རང་དངོས་སུ་དེ་ཞལ་མཇལ་བྱུང་པ་སོང་ཙང་བོད་མི་ཡོད་ཐུགས་ཕམ་གནང་དགོས་མི་འདུག་ཡིན་ན་ཡང་སྐུ་མདུན་གྱི་བཀའ་ག་རེ་གནང་པ་དེ་བོད་མི་ཚང་མས་སྒྲུབ་དགོས་འདུག་ཞལ་རས་འདི་མཇལ་དུས་མ་ད་མི་ཚང་མ་དགའ་ཡ་ཞིག་མེད་ལ། ད་རྩ་བའི་བླ་མ་སྐུ་གཟུགས་ཐང་པོ་བཞུགས་འདུག་ལ་ནི། དཔེ་མི་སེམས་པ་དགའ་ཡ་ཞིག་ལ། ཨ་ནི་ང་རང་ཚོ་མཇལ་མཁན་ཚང་མ་མི་མང་ཚང་མ་ཨ་ནི་ཁོང་གི་ཨ་ནི་ཐུགས་རྗེ་བཀའ་དྲིན་གྱིས་འོ་ཇོ་ཞལ་མཇལ་དཔེ་ཡག་པོ་མཇལ་ཁ་རག་སོང་། ཨ་ནི་བླ་མ་སྐུ་གཟུགས་ཐང་པོ་ཐང་རྐྱང་བཞུགས་འདུག་ལ། སྐུ་མདུན་མཉེས་པོ་བྱུང་སོང་། སྐུ་མདུན་མཉེས་པོ། ཐུགས་མཉེས་པོ་གནང་སོང་། ང་རང་ཡིན་ན་སྐུ་མདུན་གྱི་རྟེན་འབྲེལ་ཆེད་ཚེ་རབས་རྣམ་གསུམ་གྱི་ཕུལ། སྐུ་ཐང་གི་ཚེ་རབས་རྣམ་གསུམ་གྱི་ཕུལ་ཏེ་སྐུ་མདུན་མཉེས་པོ་གནང་སྟེ་བློ་བདེ་མོ་བྱུང་། དེ་དང་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ལམ་ཕྱི་ཚེས་12ཉིན་བཞུགས་སྒར་དུ་ཞབས་སོར་འཁོད་གནང་མཛད་སྐབས། འདི་ག་རླུང་འཕྲིན་ཁང་ནས་སྐུའི་བླ་སྨན་ས་འདུ་ཚང་ཚེ་བརྟན་རྡོ་རྗེ་མཆོག་ལ་མགོན་པོ་མཆོག་གི་སྐུའི་འཕྲོད་བཞེས་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པའི་སྐབས། ༸གོང་ས་མཆོག་གིས་མགུལ་ཆམ་བཞེས་པ་ཙམ་ལས་སྙུང་གཞི་གཞན་ཛ་དྲག་གང་ཡང་མེད་པ་མ་ཟད། སྐུའི་འཕྲོད་བཞེས་བརྟག་དཔྱད་ཀྱང་བཞུགས་ཤག་མགྲོན་ཁང་རང་དུ་གནང་བ་མ་གཏོགས་སྨན་ཁང་དུ་ཕེབས་དགོས་བྱུང་མེད་པ་སོགས་ཀྱིས་སྐུ་ཁམས་སྔར་བཞིན་གསལ་ཐང་ཡིན་པས་བོད་ཕྱི་ནང་གཉིས་ཀྱི་བོད་མིས་གཙོས་དད་ལྡན་རྗེས་འབྲང་ཡོངས་ནས་ཐུགས་འཚབ་གནང་མི་དགོས་པ་དང་། གཞན་ཡང་རིམ་པས་སྔར་རྒྱུན་གྱི་མཛད་འཆར་ཁག་བསྐྱངས་གནང་མཛད་རྒྱུ་ཡིན་པ་སོགས་འགྲེལ་བརྗོད་གནང་ཡོད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།